ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་23་དང་། སྤྱི་ཟླ་བདུན་པའི་ཚེས་པ་25་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་སྲིད་བློན་གསར་པར་འཚམས་འདྲི་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པར་བསྐོ་གཞག་བྱུང་བའི་སྐུ་ཞབས་བོ་རིས་ཇོན་སོན་མཆོག་ལ་འཚམས་འདྲི་མཛད་གནང་འདུག་དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་ད་བར་དབྱིན་ཡུལ་དུ་ཐེངས་མང་ཆིབས་བསྒྱུར་བསྐྱངས་པའི་དུས་སྐབས་སུ། དབྱིན་ཡུལ་མི་མང་ཀུན་ནས་བརྩེ་སེམས་དང་མཛའ་འབྲེལ་ཡག་པོ་གནང་བར་གང་ཉིད་ཀྱི་ཐུགས་ལ་བབ་པོ་བྱུང་ཡོད་སྐོར་གསུངས་པ་དང་། ལྷག་པར་དབྱིན་ཡུལ་གྲོགས་པོ་རྣམ་པས་བོད་མིའི་རང་དབང་གི་འཐབ་རྩོད་དང་མངོན་འདོད་ལ་ཐུགས་སྣང་ཆེན་པོས་རྒྱབ་སྐྱོར་གནང་བཞིན་པར་ཡི་རངས་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག་ཕྱོགས་མཚུངས་དེ་སྔ་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་མ་བྱུང་སྔོན་དུ་དབྱིན་ཡུལ་གཞུང་གི་ལས་བྱེད་པ་བོད་ལ་ཡོད་པ་དེ་དག་གི་ནང་མི་ཚོ་དུས་ད་ལྟའང་ང་ཚོ་དང་འབྲེལ་ལམ་ཡག་པོ་ཡོད་པ་ཞིག་ཡིན་པས། དབྱིན་བོད་གཉིས་དབར་ལོ་རྒྱུས་ཐོག་ནས་འབྲེལ་ལམ་ཡུན་རིང་ལ་འབྲེལ་འདྲིས་བཟང་པོ་ཡོད་པ་ཞིག་ཡིན་པ་གསུངས་གནང་འདུག་དེ་དང་ཆབས་ཅིག་འཚམས་འདྲིའི་གསུང་འཕྲིན་ནང་ཡུ་རོབ་ཡུལ་གྲུ་ཁག་སྔར་དུས་རབས་མང་པོའི་རིང་ཕན་ཚུན་འཁྲུག་འཛིང་འོག་འཆམ་པོ་མེད་པ་ནས། ཕྱིས་སུ་ཡུལ་གྲུ་དེ་དག་འཆམ་མཐུན་འོག་ཐུན་མོང་གི་སྒྲིག་འཛུགས་ཆེད་འཛུགས་གནང་ཡོད་པ་དེར་མགོན་པོ་གང་ཉིད་མཆོག་ནས་ཡིད་སྨོན་སྐྱེ་བཞིན་ཡོད་ཅེས་གསུངས་ཤིང་། ཉེ་དུས་དབྱིན་ཡུལ་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་གནང་བ་དེའི་ཐོག་གང་ཉིད་ལ་གཟིགས་ཚུལ་ཇི་བྱུང་ཡོངས་ཁྱབ་གནང་ཟིན་པ་ཡིན། དེ་ལྟ་ནའང་མགོན་པོ་གང་ཉིད་མཆོག་ནས་དབྱིན་ཡུལ་གྱི་ཐག་གཅོད་གང་གནང་བ་ལ་གུས་བརྩི་ཞུ་བཞིན་ཡོད་ཅེས་གསུངས་པ་དང་སྦྲགས། ད་ཆ་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་གནང་ཟིན་རྗེས་དབྱིན་ཡུལ་ལ་གདོང་ལེན་བྱེད་དགོས་པའི་དཀའ་ངལ་མང་དག་ཞིག་ཡོད་ཅེས་འཁོད་གནང་འདུག་གང་ལྟར་གཅིག་ལ་གཅིག་བརྟེན་གྱི་གོ་ལ་ཧྲིལ་པོ་དེའི་སྟེང་དབྱིན་ཡུལ་ནང་འགྱུར་བ་གང་ཕྱིན་པ་དེས་གྲུབ་འབྲས་ཡག་པོ་ཞིག་ཡོང་ཐུབ་རྒྱུའི་མགོན་པོ་གང་ཉིད་མཆོག་ནས་ཐུགས་སྨོན་དང་འཚམས་འདྲི་རྒྱ་ཆེ་མཛད་གནང་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་ཨ་རིའི་སློབ་ཕྲུག་གྲངས་17་ལ་མཇལ་ཁ་སྩལ་སྐབས་བཀའ་སློབ་སྩལ་གནང་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་གནང་བཞིན་པའི་སློབ་ཕྲུག་དེ་དག་ལ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གཙོ་བོར་གྱུར་བའི་འཛམ་གླིང་འདིའི་ནང་གི་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་དེ་དག་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་གལ་གནད་སྐོར་དང་། ལྷག་པར་ནང་སེམས་ཀྱི་འཕྲོད་བསྟེན་གོང་འཕེལ་གཏོང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་ཕེབས་གནང་འདུག། 7 billion human being on this planet. It's a different language, but we have some same brain. So we can communicate. So as one of the 7 billion human being, my number one commitment is try to educate, as I mentioned earlier, hygiene of emotion, the happy life, happy family, happy community, finally, happy world. Ultimately, not depend on material development, but depend here. Not necessarily with religious belief, without religious belief, simply knowing how to keep peace of mind, how to tackle anger, jealousy, and fear. So this knowledge, I think, very useful. So I'm trying to promote basic human nature, that's human love, human compassion. Now some scientists say basic nature of human being is more compassionate. That's very true. We firstly social animal. Even birds, animals, you see, any social animal, emotionally something to bring together. That's human love. That's loving kindness. So we are basically social animal. མུ་མཐུད་༸གོང་ས་མཆོག་གིས་འགྲོ་བ་མིའི་རང་གཤིས་ནི་བྱམས་བརྩེ་ལྡན་པ་ཞིག་ཡིན་སྐོར་བཀའ་ཕེབས་པ་མ་ཟད། ད་ལྟ་ཡོད་བཞིན་པའི་ཤེས་ཡོན་ལམ་ལུགས་དེས་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་འདང་གི་མེད་པར་བརྟེན། དེང་དུས་ཤེས་ཡོན་ལམ་ལུགས་ནང་ནང་སེམས་ཀྱི་རིན་ཐང་ལ་ཕན་པའི་རྒྱ་གར་གནའ་རབས་ཀྱི་རིག་གནས་སམ་ལེགས་བཤད་དེ་དག་སློབ་ཚན་ནང་འཇོག་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། Now the problem is existing modern education, very much oriented about material value. Not talking about inner world. So now in education, I think should include some of the ancient Indian knowledge, how to tackle our emotion. ཡང་ཐའེ་ཝན་གཞུང་འཛིན་མང་གཙོ་ཡར་ཐོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ལོ་ཝེན་ཅཱ་ལགས་ཀྱིས་སྣེ་ཁྲིད་པའི་ཚོགས་པའི་སྤྱི་ཁྱབ་ངེས་སྟོན་པ་དང་ངེས་སྟོན་པ་གཞོན་པ། མགྲིན་ཚབ་པ་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། ཉེ་དུས་ཕྱི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་འདུག། མཇལ་ཁ་གྲུབ་པའི་མཚམས་སུ་སྐུ་ཞབས་ལོ་ཝེན་ཅཱ་ལགས་ཀྱིས་ད་རེས་འཚམས་གཟིགས་འདི་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོའི་སྐུ་ཚབ་ཐོག་ནས་བཅར་བ་ཞིག་ཡིན་པ་དང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དགའ་བསུའི་འཚམས་འདྲི་དང་། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་ཐུགས་སྨོན་དང་འཚམས་འདྲི་ཞུ་བར་བཅར་བ་ཡིན་ཅེས་དང་། མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཐའེ་ཝན་གྱི་མང་གཙོའི་འཕེལ་རིམ་ཡར་རྒྱས་དང་། མ་འོངས་པར་ཐའེ་ཝན་དང་བོད་གཉིས་ཀྱི་རང་དབང་འཐབ་རྩོད་ཐད་བཀའ་མོལ་ཞུ་རྒྱུ་བྱུང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་ནན་པོ་སྩལ་བ་དང་ལྷན་དུ། ཐའེ་ཝན་གྱི་མང་གཙོའི་སྟོབས་ཤུགས་དེ་ཐའེ་ཝན་གྱི་མ་རྩ་ཆེ་ཤོས་ཡིན་པའི་བཀའ་སྩལ་བྱུང་ཅེས་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།